རྣམ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཐེངས་འདིའི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་འདི་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་རྒྱ་མཚོ་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱམས་ཆོས་དང་རིགས་ཚོགས་ཀྱི་ཚོགས་མགོན་དུ་དབུ་བཞུགས་མཛད་པའི་སྐོར་དང་། ཨ་རིའི་སྲིད་འཛིན་གྱི་དམ་འབུལ་མཛད་སྒོ་གྲོས་ཚོགས་ཚོགས་ཆེན་ནང་དུ་ཚོགས་གནང་རྒྱུ་ཡིན་པའི་སྐོར། དེ་བཞིན་བོད་ནང་གི་ས་ཡོམ་གོད་ཆག་འོག་ཏུ་ཉམས་ཉེས་ཕྱིན་པའི་དགོན་ཁག་13་གྱི་གནས་སྟངས་སྐོར་སོགས་བོད་དང་རྒྱལ་སྤྱིའི་གསར་འགྱུར་གནད་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་དེ་རིང་གི་གསར་འགྱུར་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱེས་ཀྱི་གདན་ས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོར་རི་བོ་དགེ་ལྡན་པའི་གདན་ས་གྲྭ་ཚང་རྣམས་ཀྱི་བྱམས་ཆོས་དང་རིགས་ཚོགས་ཆོས་ཐོག་གི་བརྒལ་བརྟག་བགྲོ་གླེང་གི་ཚོགས་མགོན་དུ་དབུ་བཞུགས་མཛད་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་དང་པོའི་ཚེས་18་ཀྱི་ཞོགས་པ་གདན་ས་བཀྲ་ཤིས་ལྷུན་པོའི་ཆོས་རའི་ནང་རི་བོ་དགེ་ལྡན་པའི་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་ཆེན་མོ་ཐེངས་དགུ་པའི་ཐོག་ཆེད་དུ་དབུ་བཞུགས་གནང་སྟེ། དུས་ཡུན་ཆུ་ཚོད་1་ལྷག་ཙམ་རིང་གཟིགས་ཞིབ་གནང་བ་མ་ཟད། ལམ་སྟོན་བཀའ་སློབ་ཡང་སྩལ་གནང་མཛད་ཡོད་པ་རེད། བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཞེས་པ་དེ་བཞིན་ཕྱི་ལོ་2016་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་རི་བོ་དགེ་ལྡན་པའི་བསྟན་བདག་རྣམ་གསུམ་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་བཅས་ལ་གདན་སའི་སློབ་གཉེར་བ་ཚོས་སྲོལ་རྒྱུན་ཚད་མའི་འཇང་དགུན་ཆོས་ཚོགས་པ་ཙམ་མ་ཡིན་པར། རྒྱ་གར་མཁས་པའི་གཞུང་སྟེ་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བྱམས་ཆོས་སྡེ་ལྔ་དང་། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིགས་ཚོགས་དྲུག་གི་ཐོག་ལ་ཡང་སློབ་གཉེར་དང་དེ་དག་གི་ཐོག་དགུན་ཆོས་ཚོགས་ཐུབ་ན་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ཅི་ཕེབས་ལྟར། ལོ་ལྟར་བོད་ཟླ་དང་པོའི་ཚེས་1་ནས་བཟུང་དུས་ཡུན་ཟླ་བ་1་རིང་འཚོགས་བཞིན་པའི་ཚད་མའི་འཇང་དགུན་ཆོས་དང་དུས་མཉམ་དུ་བྱམས་ཆོས་རིགས་ཚོགས་དེ་ཡང་ཟླ་བ་1་རིང་གདན་ས་གསུམ་རེས་མོས་ཀྱིས་ཚོགས་སྲོལ་ཡོད་པ་ཞིག་རེད། འདི་ལོའི་བྱམས་ཆོས་རིགས་ཚོགས་ཀྱི་དགུན་ཆོས་སྐབས་དགུ་པ་དེ་གདན་ས་སེ་ར་ཐེག་ཆེན་གླིང་དུ་འཚོགས་བཞིན་ཡོད་པ་དང་། གདན་ས་གསུམ་གྱི་གྲྭ་ཚང་དྲུག་དང་ར་སྟོད་གྲྭ་ཚང་། བཀྲ་ཤིས་ལྷུན་པོ་བཅས་ཀྱི་དགེ་ལུགས་རྒྱུགས་སྤྲོད་འགྲིམ་བཞིན་པའི་བཀའ་རམས་དང་སློབ་དཔོན་འཛིན་གྲྭའི་སློབ་གཉེར་བ་རྣམས་ནས་མཉམ་ཞུགས་གནང་ཡོད་པ་རེད་ལ། ད་བར་བྱམས་ཆོས་དང་རིགས་ཚོགས་ཀྱི་ལོ་བཞིའི་སློབ་ཚན་ཆ་ཚང་ཐོན་མཁན་དགེ་བཤེས་ལྷ་རམས་པ་611་བྱུང་ཡོད་འདུག་ཕྱོགས་མཚུངས་གདན་ས་དགའ་ལྡན་དུ་དགོན་སྡེ་གྲྭ་ཚང་ཁག་21་ནས་ཕེབས་པའི་དགེ་འདུན་སློབ་གཉེར་བ་ཚོས་ཚད་མའི་འཇང་དགུན་ཆོས་ཆེན་མོ་འཚོགས་བཞིན་ཡོད་པ་རེད། གནམ་གཤིས་གྲང་ངར་གྱིས་རྐྱེན་པས་འདི་ལོའི་ཨ་རིའི་སྲིད་འཛིན་གྱི་དམ་འབུལ་མཛད་སྒོ་གྲོས་ཚོགས་ཚོམས་ཆེན་ནང་དུ་ཚོགས་གནང་རྒྱུ་ཡིན་པ་རེད། འདི་ཡང་འདི་ལོའི་སྲིད་འཛིན་གྱི་དམ་འབུལ་མཛད་སྒོ་དེ་བཞིན་རྒྱུན་ལྡན་ལྟར་ཨ་རིའི་གྲོས་ཚོགས་ཁང་གི་སྐུ་ཁྱབ་ཀྱི་ཁྱམས་སྟེགས་སུ་སྲུང་བརྩི་ཞུ་རྒྱུའི་ཆེད་སྡིངས་ཆ་ཆེན་པོ་བཟོས་པ་དང་། ཀི་ལོ་མི་ཊར་48་རིང་བའི་བདེ་འཇགས་ལྕགས་རི་བསྐྱོར་བ་སོགས་ཟླ་བ་གཅིག་ལྷག་གི་རིང་གྲ་སྒྲིག་ལེགས་པར་གནང་ཡོད་ན་ཡང་། ཨ་རིའི་གནམ་གཤིས་ཧ་ཅང་གྲང་མོ་ཡོད་པའི་རྐྱེན་གྱིས། དེ་རིང་སྤྱི་ཟླ་དང་པོའི་ཚེས་20འི་ཉིན་གྱི་དམ་འབུལ་མཛད་སྒོ་དེ་གྲོས་ཚོགས་ཀྱི་ཚོམས་ཆེན་ནང་དུ་འཚོགས་གནང་རྒྱུ་ཡིན་པ་རེད་འདུག་ཡང་ད་རེས་ཨ་རིའི་སྲིད་འཛིན་གྱི་དམ་འབུལ་མཛད་སྒོ་གྲོས་ཚོགས་ཀྱི་ཚོམས་ཆེན་ནང་དུ་འཚོགས་པ་དེ་ཐེངས་མ་གཉིས་པ་ཆགས་ཀྱི་ཡོད་པ་དང་། ཐེངས་དང་པོ་དེ་ཕྱི་ལོ་1985་ལོར་ཨ་རིའི་སྲིད་འཛིན་རོ་ནལ་རེ་གན་མཆོག་གི་དམ་འབུལ་མཛད་སྒོ་དེ་ཆགས་ཀྱི་ཡོད་པ་རེད། རྩ་བའི་དམ་འབུལ་གྲུབ་པའི་རྗེས་སུ་སྲིད་འཛིན་གསར་པས་གྲོས་ཚོགས་ནས་ཨ་རིའི་རྒྱལ་སའི་ནང་ཁྲོམ་སྐོར་ཕེབས་ཏེ་ཕོ་བྲང་དཀར་པོར་ཕེབས་སྲོལ་ཡོད་ན་ཡང་། འདི་ལོ་དམ་འབུལ་གྲུབ་པའི་རྗེས་སུ་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱིས་ཕྱི་ལོ་2021་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུང་དཀར་དབང་ཆེན་བཀའ་དྲིན་བསྐྱངས་སའི་མི་20000་ཙམ་ཤོང་སའི་ཚོགས་ཁང་དེར་མཛད་སྒོ་ཞིག་ལ་ཕེབས་འཆར་ཡོད་པ་རེད། བོད་ནང་ས་ཡོམ་གོད་ཆག་བྱུང་ནས་བདུན་ཕྲག་གཉིས་ཙམ་ཕྱིན་པའི་རྗེས་ཀྱི་གནས་སྟངས་རྒྱུས་ལོན་བྱས་པའི་ནང་། གཞིས་རྩེ་ཁུལ་གྱི་རྫོང་ཁག་གསུམ་གྱི་ནང་དགོན་པ་གྲྭ་ཚང་13་ལ་ཉམས་ཉེས་ཚབས་ཆེ་ཕོག་ཡོད་པ་འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་ཡོད། རོགས་རམ་གང་མང་མང་གནང་རོགས་གནང་གསུང་གི། ད་དགོན་པའི་རྒྱབ་ལོགས་ནས་དཔེ་བཤིག་ནས་ད་སྐུ་གསུང་ཐུགས་རྟེན་ཞིག་ད་དཔེ་བསགས་ད། དེ་ཡང་བོད་དིང་རི་གཙོས་ས་མཐོའི་རྫོང་ཁག་ཁག་ཅིག་ཏུ་ས་ཡོམ་གོད་ཆག་བྱུང་ནས་བདུན་ཕྲག་གཉིས་ལ་ཉེ་བར་འགྲོ་བའི་སྐབས་མཚམས་འདིར། འདི་ག་ཨ་རི་རླུང་འཕྲིན་ཁང་གིས་བོད་ནང་དང་ཕྱི་ཕྱོགས་སུ་ཡོད་པའི་ས་གནས་འབྲེལ་ཡོད་ཁོངས་མི་བཅུ་ཕྲག་བརྒལ་བ་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་བའི་ནང་། གོད་ཆག་འོག་ཏུ་རྐྱེན་འདས་སུ་གྱུར་བའི་མཚན་གཞུང་དང་ལོ་ན། གྲངས་ཐོ། ས་གནས་དང་བཅས་པའི་གནས་ཚུལ་རིམ་པར་སྤེལ་བའི་ནང་། ད་བར་རྐྱེན་འདས་སུ་ཕྱིན་པ་140་བརྒལ་ཡོད་ལ། དེ་དག་ཁོངས་སུ་ཆུང་ཤོས་ཟླ་བ་1་ལས་སོན་མེད་པའི་མ་འཇའ་ཉི་མ་ཚེ་རིང་དང་། དགུང་གྲངས་70་ཕེབས་པ་བགྲེས་སོང་སངས་རྒྱས་དབང་མོ་ལགས་ཀྱང་བྱུང་ཡོད་པ་རེད། དེ་བཞིན་དིང་རི་དང་ལྷ་རྩེ། ངམ་རིང་བཅས་རྫོང་ཁག་གསུམ་འདི་དག་གི་ནང་དགོན་ཁག་རྣམ་པའི་གནས་སྟངས་ལ་རྒྱུས་ལོན་བཙལ་འཚོལ་རིམ་པར་ཞུས་པའི་ནང་། དིང་རི་རྫོང་གྲམ་མཚོ་ཁུལ་དུ་ཆགས་པའི་དགེ་ལུགས་པའི་དགོན་པ་ཟེ་དཀར་ཆོས་སྡེ་དགེ་འདུན་པ་ཞལ་གྲངས་21་ཡོད་པར་ཉམས་ཉེས་ཚབས་ཆེ་བྱུང་ཡོད་པ་དང་། བཙུན་མ་ཞལ་གྲངས་14་ཡོད་པའི་འབྲུག་པ་བཀའ་བརྒྱུད་པའི་བཙུན་དགོན་རྫོང་ཕུག་ཕན་མེད་དུ་གྱུར་པ་མ་ཟད། བཙུན་མ་གཉིས་རྐྱེན་འདས་སུ་ཕྱིན། ཆུ་ལྷོ་ཁུལ་མུ་སྟོད་གྲོང་ཚོར་ཆགས་པའི་རྙིང་མའི་བཙུན་དགོན་ཆོས་ལོངས་དགོན་པ་བཙུན་མ་ཞལ་གྲངས་20འི་བཞུགས་གནས་དེར་ཉམས་ཉེས་ཅུང་ཟད་ཐེབས་ཡོད་པ་དང་། ས་སྐྱའི་ཆོས་བརྒྱུད་འཛིན་པ་བདེ་བ་ཅན་དགོན་དགེ་འདུན་པ་ཞལ་གྲངས་9་ཡོད་པ་དེ་ལ་ཉམས་ཉེས་ཚབས་ཆེ་བྱུང་། བོ་དོང་བརྒྱུད་པ་འཛིན་པ་དགེ་འདུན་པ་ཞལ་གྲངས་11་ཡོད་པའི་དགོན་ཕུག་ཆོས་སྡེ་དཔལ་ལྡན་བརྒྱུད་པ་གྲྭ་ཚང་ལ་ཉམས་ཉེས་ཚབས་ཆེ་བྱུང་། བོ་དོང་བརྒྱུད་པ་འཛིན་པ་བསོད་ལྔ་ཆོས་སྡེར་ཉམས་ཉེས་ཚབས་ཆེ་བྱུང་། དེ་ལ་དགེ་འདུན་པ་ཞལ་གྲངས་15་ཡོད། མཚོ་སྒོ་ཁུལ་དུ་ས་སྐྱའི་ཆོས་བརྒྱུད་འཛིན་པ་དགེ་འདུན་པ་ཞལ་གྲངས་10་ཡི་གནས་ས་མཚོ་སྒོ་ཆོས་སྡེ་ལ་ཉམས་ཉེས་ཚབས་ཆེ་བྱུང་སྟེ། གཞུང་སྒེར་གང་ནས་ཀྱང་རོགས་སྐྱོར་མེད་པ་མ་ཟད། དོ་བདག་གིས་ཀྱང་འགན་འཁུར་ལེན་མཁན་མེད་པར་ལུས་ཡོད་པ་རེད་འདུག་དགོན་མདའ་རྩེ་ཞེས་བཀའ་བརྒྱུད་ཆོས་བརྒྱུད་འཛིན་པ་བྱེ་བྲག་རྗེ་བཙུན་མི་ལའི་སྙན་བརྒྱུད་འཛིན་མཁན་བཙུན་དགོན་ལ་ཉམས་ཉེས་ཚབས་ཆེ་བྱུང་། བཙུན་མའི་ཞལ་གྲངས་དྲུག་ལས་མེད། ལྷ་རྩེ་ཁུལ་དུ་ཉམས་ཉེས་ཕྱིན་པའི་དགོན་ཁག་ནང་། དགེ་འདུན་པ་ཞལ་གྲངས་10་ཡོད་པའི་མང་སྒར་ཐུབ་བསྟན་དགེ་འཕེལ་ལ་ཉམས་ཉེས་ཚབས་ཆེ་བྱུང་ཡོད་ཅིང་། དེ་ལ་དགེ་འདུན་པ་ཞལ་གྲངས་10་ཡོད། མི་ལོ་500་ལྷག་གི་ལོ་རྒྱུས་ཡོད་པའི་དགེ་ལུགས་པའི་དགོན་པ་དར་རྒྱས་གླིང་ལ་ཉམས་ཉེས་ཚབས་ཆེ་བྱུང་། རྒྱལ་མཆོག་ལྔ་པས་བཞེངས་ཤིང་དགའ་ལྡན་ཁྲི་ཐོག་104་པའི་གཞིས་དགོན་ལྷ་རྩེ་ཆོས་སྡེ་དགའ་ལྡན་འོག་མིན་གླིང་ལ་ཉམས་ཉེས་ཚབས་ཆེ་བྱུང་ཞིང་། དགོན་པ་དེ་ལ་དགེ་འདུན་པའི་ཞལ་གྲངས་60་ལྷག་ཙམ་ཡོད། བཙུན་མ་ཞལ་གྲངས་24་ཡོད་པའི་རིན་ཆེན་སྡིངས་དགོན་པར་གནོད་སྐྱོན་ཚབས་ཆེ་བྱུང་ཡོད་འདུག་ལ། དེ་བཞིན་ངམ་རིང་རྫོང་ཁོངས་སུའང་གད་ཁ་ཁུལ་སྤུ་དཀར་གྲོང་ཚོའི་ཕུར་ཆགས་པའི་ས་སྐྱའི་དགོན་པ་བཟང་ལྡན་ཐུབ་བསྟན་བྱམས་པ་གླིང་ལ་ཉམས་ཉེས་ཚབས་ཆེ་བྱུང་སྟེ། ད་བར་ཤེས་རྟོགས་བྱུང་བའི་དགོན་ཁག་13་དང་། དེ་དང་དེ་ལྟ་བུའི་ཉམས་ཆག་བྱུང་བའི་དགོན་ཁག་གཞན་མང་དུ་བྱུང་འདུག་ཀྱང་ས་ཚིགས་དང་དགོན་མིང་སོགས་མ་ངེས་པས་འདིར་བརྗོད་བྱས་མེད། འོན་ཀྱང་དགོན་ཁག་འདི་དག་ལ་ཉམས་ཉེས་བྱུང་བ་རྒྱ་ནག་གཞུང་འབྲེལ་གྱིས་ཡོངས་བསྒྲགས་བྱས་པ་ད་ཕན་བྱུང་མེད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་2024་ལོའི་ལོ་འཁོར་སྙན་ཐོའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ཐད་ལ་ཟུར་བཀོད་སྙན་ཐོ་ཞིག་བཏོན་གནང་ཡོད་པ་རེད། ཕྱི་ལོ་2024་ལོ་ཡི་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་ཁ་ཉིན་ཕྱི་ཚེས་16་ཉིན་མོར་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་སྤྱི་ཚོགས་དྲ་ལམ་ལ་དམ་དྲག་དང་། དངོས་ཡོད་གནས་ཚུལ་རྒྱུས་ལོན་བྱེད་པར་བཀག་སྡོམ། བོད་ནང་གི་གནས་ཚུལ་ཕྱི་ཕྱོགས་སུ་སྤེལ་མཁན་ཚོར་འཛིན་བཟུང་། ལྷག་པར་བོད་ནང་ཁོར་ཡུག་ལ་གཏོར་བཤིག་གི་གནས་ཚུལ་དང་། ཁུལ་དེར་གནས་སྡོད་བྱེད་མཁན་བོད་མི་ཚོར་གནས་སྤོ་བྱེད་དུ་འཇུག་པ། བོད་ཀྱི་སྐད་ཡིག་རྩ་མེད་དུ་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་ཀྱི་སྐོར་གསལ་སྟོན་གནང་ཡོད་འདུག་དེ་བཞིན་སྙན་ཐོའི་ནང་བོད་སྡེ་དགེ་ཁོངས་སུ་རྒྱ་ནག་གི་ཆུ་མཛོད་རྒྱག་འཆར་ཡོད་པ་དང་། ཆུ་མཛོད་དེའི་རྐྱེན་པས་མི་རབས་ནས་མི་རབས་བོད་མིའི་གནས་སྡོད་ཀྱི་གྲོང་གསེབ་མང་པོ་ཞིག་དང་དགོན་པ་གྲྭ་ཚང་མང་དག་ཅིག་རྩ་མེད་དུ་འགྲོ་རྒྱུ་ཡིན་པས། དེ་ལ་བོད་མི་ཚོས་ཞི་རྒོལ་བྱས་ཡོད་པ་དང་། ཞི་རྒོལ་དེའི་ནང་མཉམ་ཞུགས་བྱེད་མཁན་གྱི་བོད་མི་བརྒྱ་ཕྲག་བརྒལ་བ་བཙོན་འཇུག་བྱས་ཡོད་པ་སོགས་ཀྱི་གནས་ཚུལ་གསལ་སྟོན་བྱས་ཡོད་འདུག་གཞན་ཡང་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་གཉའ་གནོན་དང་འབྲེལ་ནས། དེ་སྔ་ཞི་ཅིན་ཕིང་སན་ཧྥ་རན་སིས་ཀོ་ནང་ཕྱོགས་བསྐྱོད་བྱེད་སྐབས། བོད་མིའི་ལས་འགུལ་བ་མང་པོ་ཞིག་ལ་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཁག་ཅིག་གིས་འཇིགས་སྐུལ་བྱས་པའི་གནས་ཚུལ་ཡང་འཁོད་ཡོད་འདུག་གཞི་རྩའི་འདི་ལོའི་སྙན་ཐོའི་འགྲེམས་སྤེལ་བྱེད་སྐབས། The Chinese government is very quick to censor information about what's really happening on the ground. ས་ཡོམ་གྱི་གོད་ཆག་ལྟ་བུའི་ཛ་དྲག་གི་གནས་སྟངས་འདི་ལྟ་བུ་ཞིག་ཡོང་དུས། རྒྱ་གཞུང་གིས་ས་གནས་ཀྱི་གནས་ཚུལ་ཁག་བཀག་སྡོམ་ནན་པོ་བྱས་ནས། ཁོང་ཚོའི་གྲ་སྒྲིག་གི་རྣམ་པ་སྟོན་ཆེད་མི་མང་ལ་རོགས་བྱེད་ཀྱི་ཡོད་པ་ལྟ་བུའི་རྣམ་པ་ཙམ་མ་གཏོགས། གནས་ཚུལ་ངོ་མ་གསལ་པོ་སྟོན་གྱི་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། མཚམས་འདི་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གནད་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན།